ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆེ་རིང་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཆེས་གསར་ཤོས་ཀྱི་དྲག་རྒོལ་ཕན་ཚུན་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནས་ཚུལ་ཛ་དྲག་འདིའི་གི་འོག་ནས་ཨ་ནི་ཕན་ཚུན་ལ་དྲག་རྒོལ་བྱེད་རེས་ཆེས་གསར་ཤོས་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དང་པོ་དེ་ཨི་རན་གྱིས་ཕར་དྲག་རྒོལ་བྱེད་རྒྱུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལྟ་བ་ཡིན་ན། ད་ལྟ་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱི་འབར་མདེལ་བདུན་ཙམ་ཅིག་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་པའི་གི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་གཉིས་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རྒྱལ་ཁབ་གཉིས་དེ་ཡིན་ན་ཁུ་ཝེ་ཏི་རྒྱལ་ཁབ་དང་བྷ་རེན་རྒྱལ་ཁབ་གཉིས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ཨ་རི་ཁས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཨི་རན་གྱིས་བརྒྱབ་པའི་འབར་མདེལ་དེ་ཚོ་ཚང་མ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་གིས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། ཡང་ན་ཨ་ནི་ཅིག་མར་བེད་མེད་བཟོ་ཐུབ་ཡོད་པ། དེ་ལོ་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ས་གི་ཨ་མི་རི་ཀ་གི་དམག་གི་དམག་སྒར་ལ་གཏོར་སྐྱོན་གཏོང་ཐུབ་མེད་པ། བར་སྣང་ཁ་ནས་མར་མེད་པ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་བྷ་རེན་གྱི་བདེ་སྲུང་དམག་དཔུང་BDF་ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ན། ཨི་རན་གྱི་འཕུར་གྲུ་འགའ་དང་ཨ་ནི་འབར་མདེལ་གསུམ་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ཁོ་རང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཨི་རན་གྱིས་ཁོ་རང་ཚོ་ལ་བརྒྱབ་པའི་གི་ཆེ་ས་གི་རོགས་ཀྱི་འབར་མདེལ་དང་འཕུར་གྲུ་དེ་ཚོ་ཡིན་ན། ཕི་ནང་ན་ཡོད་པའི་ཨ་མི་རི་ཀ་གི་དམག་གི་དམག་སྒར་ཙམ་མ་ཟད། ཁོ་རང་ཚོ་གི་མི་མང་ཚོ་གི་ད་དམིགས་བསལ་གྱི་མི་མང་འདུས་སྡོད་བྱེད་ས་འདྲ་དང་། དེ་བཞིན་གྱི་མི་སྒེར་གྱི་ཨ་ནི་ཅིག་བདག་དབང་གི་ད་དེ་འདྲ་གི་ཐོག་ལ་ཨ་ནི་དམིགས་ནས་དྲག་རྒོལ་བྱས་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ལོ་དུས་ཙམ་པ་ཨ་ནི་འབར་མདེལ་བཞི་འདྲ་ཡིན་ན་ད་ཁུ་ཝེ་ཏི་རྒྱལ་ཁབ་འདིའི་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཁྱོན་བསྡོམས་པ་ཡིན་ན་ཨ་ནི་འབར་མདེལ་བདུན་ཙམ་བརྒྱབ་པ། དེ་ནས་ཨ་མི་རི་ཀ་གི་ད་ལྟ་འཕུར་གྲུ་བརྒྱབ་པའི་གི་གནས་ཚུལ་མི་འདུག་སྟེ། ཡིན་པ་ཡིན་ནའི་ད་ལྟ་འདི་གི་བྷ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་འགའ་ཡང་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ནས་དེ་དང་མཉམ་དུ་ད་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན་ད། ཁོ་རང་ཚོ་གི་ད་རེས་ཀྱི་ཨི་རན་གྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་གི་དམག་གི་དཔུང་ཁག་ལ་ཐད་ཀར་ཡང་ཨི་རན་གྱིས་དྲག་རྒོལ་བྱས་ཚུལ་བཤད་པའི་གི་འཕུར་གྲུ་དེ་འདྲ་བཞི་ཙམ་ཅིག་གཏོར་རྒོལ་ཟེར་ན་མི་འདུག་ནུས་མེད་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད། དེའི་ནང་ལོགས་ལ་ཨི་རན་གྱི་མཚོ་ཐོག་ནས་དམག་སྦྱོང་བྱས་ནས་ནི་མཚོ་ཐོག་ནས་དམག་སྦྱོང་བྱས་པ་མཉམ་དུ་ལས་འབར་མདེལ་དང་ད་འཕུར་གྲུ་དེ་འདྲ་འགའ། ཨ་མི་རི་ཀ་གི་དམག་དཔུང་ཡོད་ས་དེ་ཚོ་ལ་བརྒྱབ་ནས་གྲུ་གཟིངས་གཙོ་བོ་གཉིས་དང་གཞན་པ་འགའ་ཕྱིར་འཐེན་གང་འཚམ་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཅིག་རང་བཞིན་གྱི་ཆགས་བསྡད་པ། དེ་རིང་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨི་རན་གྱི་འཕུར་གྲུ་བཞི་ཙམ་ཅིག་མར་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་ཐད་ཀར་ཨི་རན་གྱིས་ད་ལྟ་བཀག་སྡོམ་བྱས་བསྡད་པའི་གི་ཧོར་མུ་ཛི་ལབ་ཡ་འདི་གི་ཕྱོགས་ནས་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཨ་མི་རི་ཀ་གི་སེན་ཀོམ་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཕར་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས། དེ་ནས་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་ད་དམིགས་བསལ་གྱི་ཆི་ཟེར་གི་རེད་ཅིག་འབར་མདེལ་དང་དེ་འདྲ་གི་ད་དྲག་རྒོལ་བྱུང་བའི་སྐབས་སུ་ལ་བརྡ་སྟོན་མཁན་གྱི་གཙོ་བོ་ཡོད་རེད་པ། རེ་ཌར་སའེ་ཊི་ལབ་དུས། ད་དགྲ་བོ་གི་ཅིག་འབར་མདེལ་དང་དེ་འདྲ་སོ་སོ་ཕྱོགས་ལ་ལོན་ཡོང་པ་ཡིན་ན་དེ་རྒྱང་ཐག་རིང་པོ་ནས་ཤེས་རྟོགས་ཐུབ་པའི་ཐོག་ནས་འདི་ཡོང་གི་འདུག་ཟེར་བརྡ་སྟོན་མཁན་གྱི་དེ་འདྲ་གི་དེང་རབས་ཀྱི་འཕྲུལ་ཆས་མཚོན་ཆ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡོད་དེ་ལས་དེ་ཡིན་ཙང་མ་ད་དེ་འདྲ་གི་ལྟེ་གནས་འགའ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཡོད་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་འདུག་དེ་གཉིས་ག་ན་རེད་འདུག་ཟེར་ཙམ་པ་ཨི་རན་གྱི་བདག་པོ་ཡིན་པའི་གི་ད་ལྟ་ཨི་རན་གྱི་གླིང་ཕྲན་གོ་རུག་ཟེར་ཡ་འདི་དང་ཁོ་ཟམ་ལབ་ཡ་འདི། ཁོ་ཟམ་ལབ་ཡ་འདི་ལ་ད་སྔོན་མ་དམིགས་བསལ་གྱི་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་འདི་གཉིས་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ཨི་རན་གྱི་རེ་ཌར་སའེ་ཊི་ལབ་ཡ་འདི་ནང་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དྲག་རྒོལ་འདི་འདྲ་ཡིན་ན་ཁོ་གཉིས་ཕན་ཚུན་བར་ལ་དྲག་རྒོལ་བྱེད་རེས་བྱས་པའི་གི་ཆེས་གསར་ཤོས་ཀྱི་དྲག་རྒོལ་རེད་ནི་དུས། ད་ལྟ་ཁོ་གཉིས་བར་དུ་ད་གྲོས་མོལ་འགྲོ་གི་ཡོད་ན་རེད་མེད་ན་རེད། གང་ལྟར་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་ཀྱི་ཡོད་ན་རེད་མེད་ན་རེད། ཨ་ནི་ཅིག་དངོས་སུ་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་ཕན་ཚུན་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་གནས་ཚུལ་གསར་ཤོས་ཅིག་འདི་ལ་ཐུག་ནས་ད་ཁོ་གཉིས་བར་གྱི་གནས་སྟངས་དེ་ཇེ་སྡུག་ནས་ཇེ་ངན་འགྲོ་བཞིན་པའི་གི་ཛ་དྲག་ཆེན་པོ་ཆགས་མོ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།